ན་བཟའ་རྣམས་ཀྱིས་བཞུགས་སོ། རྒྱ་གར་སྐད་དུ་ཨཱརྱ་པར་ཡང་སྐད་དང་བོད་སྐད་དུ། འཕགས་པ་ན་བཟའ་རྣམས་ཀྱིས་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་སངས་རྒྱས་དང་བྱང་ཆུབ་ཐམས་ཅད་ལ་ཕྱག་འཚལ་ལོ། དེ་སྐད་དུ་དེ་བཞིན་ན་སངས་རྒྱས་ཀྱི་ཆོས་རིན་པོ་ཆེ་ཁང་པ་བརྩེགས་པ་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་བཞུགས་ཏེ། ཁར་ཕྱོགས་བཅུའི་བྱང་ཆུབ་སེམས་དཔའ་དང་ལྷ་མ་སྲིན་སྡེ་བརྒྱད་མི་ལ་སོགས་པས་མཆོད་ཅིང་བསྟོད་ནས་འཁོར་མང་པོའི་ནང་ནས་བྱང་ཆུབ་སེམས་དཔའ་ཐོགས་པ་མེད་པ་ཞེས་བྱ་བས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། ན་བཟའ་གཉིས་ལ་དབང་བྱེད་པའི་ས་དང་ལུས་གཉིས་ཀུན་ནས་སོ་སོར་སྤྱོད་པ་དང་ཞི་བ་དང་བདེ་ལེགས་སུ་མཛད་དུ་གསོལ་བས་འདི་སྐད་ཅེས་གསོལ་པ་དང་། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཐོགས་པ་མེད་པ་ཉོན་ཅིག་ངས་སྐྱེ་བོ་ཀུན་དང་ཡོན་བདག་དང་གྱུར་པ་རྣམས་ལ་ཕན་པ་དང་བདེ་བའི་ཕྱིར་ན་བཟའ་རྣམས་ཀྱིས་ཅེས་བྱ་བའི་ཆོས་འདི་བརྗོད་པས་ནང་གསེས་ཀྱི་ས་དང་ལྷ་ཀླུ་ཀུན་ནས་ཞི་བ་དང་བདེ་ལེགས་སུ་བྱོས། དེ་ལ་ནམ་ཞེས་བྱ་བ་ནི་མཚོ་ནང་གི་རི་རབ་ལྷུན་པོའི་ངོས་བཞི་ནས་ཡར་རྒྱ་མཚོའི་ང་བོའི་ནམ་མཁའ་ལ་འཕགས་ཏེ་འདུག་པ་ལ་ནི་ནམ་ཞེས་བྱའོ། ས་ཞེས་བྱ་བ་ནི་མཚོ་ནང་གི་གླིང་ཡིན་ཏེ་རྒྱ་མཚོ་ཆེན་པོའི་དབུས་ནས་ཕྱོགས་བཞི་ན་ཡར་གླིང་བཞི་ལ་འདུས་ཏེ་མངོན་པར་འཕགས་པ་ལ་ས་ཞེས་བྱའོ། ནང་ཞེས་བྱ་བ་ནི་གནམ་ས་གཉིས་ཀྱི་བར་ན་གནས་པའི་སེམས་ཅན་སྐྱེ་འགྲོ་དབུགས་ཀྱིས་ཐོགས་པའི་ནི་སྲོག་ཆགས་ཐམས་ཅད་ལ་བྱའོ། དེ་ལྟར་ནི་རི་རབ་ལྷུན་པོ་དང་གསེར་གྱི་རི་བདུན་དང་རོལ་པའི་མཚོ་བདུན་དང་དེ་རྣམས་ལ་དཔག་ཚད་84000་ཡོད་དོ། བརྒྱད་ཅེས་བྱ་བ་ནི་དེ་རྣམས་ལ་དབང་བྱེད་པའི་རྡོ་རྗེ་ལྷ་མ་སྲིན་སྡེ་བརྒྱད་ལ་ཟེར་རོ། དཔག་ཚད་40000་ནི་མར་ལ་ནུབ་ནས་འདུག་ལ། དཔག་ཚད་4000་ནི་ཡར་ལ་འཕགས་ནས་འདུག་གོ། གསེར་གྱི་རི་བདུན་དང་རོལ་པའི་མཚོ་བདུན་ཆེ་རིམ་བཞིན་དུ་གནས་སོ། ཕྱིའི་གླིང་ཕྲན་12་ལ་རྒྱ་མཚོའི་ནང་ན་ཟུག་པ་ཡོད་དོ། རྒྱ་མཚོ་ཆེན་པོའི་ནང་ན་གནས་པ་ས་དང་ཀླུ་གཉིས་ནི་ཀུན་ནས་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བྱོས་སོ། སྐྱོང་བྱེད་ཆེན་པོ་གསོ་བའི་རྒྱལ་པོ་བི་ཤྭ་ཀརྨ་དང་། མགར་བའི་རྒྱལ་པོ་ག་ལ་ཡུག་པ་དང་། སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་དང་། སྐྱོང་བྱེད་ཆེན་པོ་ཁྱེད་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བྱོས་སོ། ལྷ་རྣམས་ལ་མཆོད་དེ། ལྷ་ཆེན་པོ་ཡུལ་འཁོར་སྲུང་དང་། ལྷ་ཆེན་པོ་འཕགས་སྐྱེས་པོ་དང་། ལྷ་ཆེན་པོ་མིག་མི་བཟང་དང་། ལྷ་ཆེན་པོ་རྣམ་ཐོས་སྲས་དང་། ལྷ་ཆེན་པོ་ཕྱོགས་སྐྱོང་བཅུ་དང་། ལྷ་ཆེན་པོ་ནནྡི་གིརྟི་དང་། ལྷ་ཆེན་པོ་ཚངས་པ་དང་། ལྷ་ཆེན་པོ་བརྒྱ་བྱིན་དང་། ལྷ་ཆེན་པོ་བི་རུ་ར་ཙ་དང་། ལྷ་ཆེན་པོ་30་རྩ་གསུམ་པ་རྣམས་དང་། ལྷ་ཆེན་པོ་འཐབ་བྲལ་དང་། དགའ་ལྡན་དང་འཕྲུལ་དགའ་དང་། ཤིན་ཏུ་དབང་ཆེན་དང་། གཟུགས་ཁམས་17་གྱི་ལྷ་དང་། ལྷ་ཆེན་པོ་གཟུགས་མེད་དང་། རྒྱལ་ཆེན་པོ་བཞི་ལ་སོགས་ཏེ། ལྷ་དེ་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར། ཞི་བ་དང་བདེ་ལེགས་སུ་བྱོས་སོ། ཀླུ་ཆེན་པོ་རྣམ་པ་བཅུ། ཀླུ་རྒྱལ་རིགས་དང་། རྗེའུ་རིགས་དང་། བྲམ་ཟེ། ལྷ་ཆེན་པོ་མ་ཧཱ་དེ་བ་དང་། ལྷ་ཆེན་པོ་སྐྱབས་མཆོག་དང་། ལྷ་ཆེན་པོ་བྲིངྒི་རི་ཏི་དང་། ལྷ་ཆེན་པོ་ཀརྟི་ཀ་དང་། ལྷ་ཆེན་པོ་30་རྩ་གསུམ་པ་རྣམས་དང་། ལྷ་ཆེན་པོ་འཐབ་བྲལ་དང་། དགའ་ལྡན་དང་། འཕྲུལ་དགའ་དང་། ཤིན་ཏུ་དབང་ཆེན་དང་། གཟུགས་ཁམས་གནས་རིས་17་དང་། ལྷ་ཆེན་པོ་གཟུགས་མེད་དང་། སྐྱེ་མཆེད་མུ་བཞི་ལ་སོགས་ཏེ། ལྷ་དེ་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར། ཞི་བ་དང་བདེ་ལེགས་སུ་བྱོས། ཀླུ་ཆེན་པོ་རྣམས་མཆོད་དེ། ཀླུ་རྒྱལ་རིགས་དང་། ཀླུ་རྗེ་རིགས་དང་། ཀླུ་བྲམ་ཟེ་རིགས་དང་། ཀླུ་འདོད་པའི་རིགས་དང་། ཀླུ་རྒྱལ་པོ་མཐའ་ཡས་དང་། འཇོག་པོ་དང་། ཀླུ་དམངས་རིགས་དང་། སྟོབས་ཀྱི་རྒྱུ་དང་། རིགས་ལྡན་དང་། ནོར་རྒྱས་ཀྱི་བུ་དང་། དུང་སྐྱོང་དང་། པདྨ་དང་། ཆུ་ལྷ་ལ་སོགས་ཏེ། གཞན་ཡང་ཀླུའི་རྒྱལ་པོ་ལྷ་སྦྱིན་དང་། སྡོང་པོ་ཅན་དང་། གཙུག་ཕུད་ཅན་དང་། གཞན་ཡང་ཕྲུ་གུ་ཅན་གྱི་ཀླུ་དང་། གདེངས་ཀ་ཅན་གྱི་ཀླུ་དང་། ཁ་མི་ཐུང་གི་ཀླུ་དང་། རྐང་ལག་མང་པོའི་ཀླུ་དང་། གློ་བུར་གྱི་རིགས་གཞན་དང་། ཁམས་གསུམ་སྲིད་པའི་ཀླུ་རྣམས་དང་། གཞན་ཀླུའི་རྒྱལ་པོ་དགའ་བོ་དང་། ཉེ་དགའ་ལ་སོགས་ཏེ། ཀླུ་ཆེན་པོ་དེ་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བྱོས་སོ། ད་ནི་ཉེ་གནས་ཆེན་པོ་རྣམ་པ་བཅུ་སྟེ། ཉེ་གནས་གཡུ་འབྲུག་སྔོན་མོ་ལ་གསེར་གྱི་ཟིལ་པ་ཅན་དང་། ས་ཉེ་གནས་གསེར་གྱི་འབིལ་བ་ལ་གཡུ་ཡི་ཁྲང་ཁྲུང་མ་ཅན་དང་། གངས་ཉེ་གནས་སེང་གེ་དཀར་མོ་ལ་གཡུ་ཡི་རལ་པ་ཅན་དང་། ཆུ་ཉེ་གནས་མཆོང་གི་ལྕོང་མོ་ལ་དུང་གི་འདབ་མ་ཅན་དང་། བྲག་ཉེ་གནས་གསེར་གྱི་སྤྲེའུ་ལ་དུང་གི་ཐོར་ཚུགས་ཅན་དང་། གསེར་ཉེ་གནས་གྲ་མ་དང་། ཤིང་ཉེ་དང་། ས་ཉེ་དང་། ཆུ་ཉེ་དང་། རྡོ་ཉེ་དང་། གཉེན་ཆེན་པོ་སྡེ་བཞིའང་ཡོན་བདག་དང་མཐུན་པར་གྱུར་ཅིག་གནས་ཞི་བ་དང་བདེ་ལེགས་སུ་བྱོས་སོ། ནོར་སྲུང་ཆེན་པོ་རྣམ་པ་བཅུ་སྟེ། ནོར་སྲུང་ཆེན་པོ་མ་ཎི་བྷ་དྲ་དང་། པུརྣ་བྷ་དྲ་དང་། གུ་ཝ་སྟ་ན་དང་། སམ་པྲ་ཛྙཱ་ན་དང་། བི་ཤྭ་ཀུཎྜ་ལི་དང་། པཉྩ་ཀ་དང་། ཀུ་བེ་ར་དང་། དཔལ་ཨཱརྱ་ཛམ་བྷ་ལ་དང་། ནོར་རྒྱུན་མ་ལ་སོགས་ཏེ། ནོར་ལྷ་ཆེན་པོ་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བྱོས་སོ། གཟའ་ཆེན་པོ་བརྒྱད་ཡང་མཆོད་དེ། གཟའ་ཉི་མ་དང་། ཟླ་བ་དང་། གཟའ་མིག་དམར་དང་། གཟའ་ཕུར་བུ་དང་། གཟའ་ལྷག་པ་དང་། གཟའ་པ་སངས་དང་། གཟའ་སྤེན་པ་དང་། གཟའ་སྒྲ་གཅན་དང་། གཟའ་ཟླ་བ་མཆུ་རིང་ལ་སོགས་ཏེ། གཟའ་ཆེན་པོ་ཁྱེད་རྣམས་རུ་ང་དང་ཕྲག་དོག་མ་བྱེད་ཅིག་ཞི་བ་དང་བདེ་ལེགས་སུ་བྱོས་སོ། སྤར་ཁ་བརྒྱད་མཆོད་དེ། སྤར་ཁ་ལི་མེ་དང་། སྤར་ཁ་ཁུན་དང་། ས་དང་། སྤར་ཁ་ཐ་ལྕགས་དང་། སྤར་ཁ་ཁེ་ནི་གནམ་དང་། སྤར་ཁ་ནི་ཁ་ཆུ་དང་། སྤར་ཁ་ཁྱི་ནི་རི་དང་། སྤར་ཁ་སི་ནི་ཤིང་དང་། སྤར་ཁ་སུ་ནི་རླུང་དང་། སྤར་ཁ་ཆེན་པོ་ ཀྱི་ཡོན་ཏན་དང་མཐུན་པར་གྱུར་ཅིག་རུང་བ་དང་དྲག་ཏུ་མ་མཛད་ཅིག་ཞི་བ་དང་བདེ་ལེགས་སུ་གྱུར་ཅིག་ཨོཾ་སརྦ་ཏ་ཐཱ་ག་ཏ་ཨཱ་ཡུ་པུཤྟིང་ཀུ་རུ་སྭཱ་ཧཱ། འདི་བྱུང་རྐྱེན་གྱིས་རིག་སྔགས་འདི་བརྗོད་པ་ཙམ་གྱིས་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་སོ་སོར་སྡུག་བསྔལ་རྣམས་ཞི་ནས་བདེ་ལེགས་སུ་གྱུར་ཅིག་གཞན་ཡང་བསོད་ནམས་ཕུན་སུམ་ཚོགས་པ་རྣམས་ཀྱི་སྙིང་པོ་དང་། དགེ་བ་ཕུན་སུམ་ཚོགས་པ་སའི་སྙིང་པོ་དང་། བྱང་ཆུབ་ཕུན་སུམ་ཚོགས་པ་ཀུན་ཏུ་བཟང་པོ་དང་། བདེ་ལེགས་ཕུན་སུམ་ཚོགས་པ་བྱམས་པ་མགོན་པོ་དང་། འགོག་པ་ཕུན་སུམ་ཚོགས་པ་སྒྲིབ་པ་རྣམ་པར་སེལ་དང་། མཁྱེན་རབ་ཕུན་སུམ་ཚོགས་པ་འཇམ་དཔལ་དང་། འདུ་ཤེས་ཕུན་སུམ་ཚོགས་པ་སྤྱན་རས་གཟིགས་དབང་ཕྱུག་དང་། མཐུ་སྟོབས་ཕུན་སུམ་ཚོགས་པ་ཕྱག་ན་རྡོ་རྗེ་དང་། འཕགས་པ་ལྷ་བརྒྱད་ཀྱི་བཀའ་ཡང་དག་པའི་བདེན་པའི་བྱིན་གྱིས་བརླབས་ཀྱིས། ས་བདག་ཀླུ་གཉན་ལ་སོགས་པའི་ལྷ་འདྲེ་དྲེགས་པ་ཅན་རྣམས་ཡོན་ཏན་དང་ལྡན་པར་ཞི་བ་དང་བདེ་ལེགས་སུ་ཆོས་སུ་ཀླུ་ཆེན་པོ་དེ་ཡང་བཞུགས་གནས་ནི་གསེར་གྱི་རུས་སྦལ་ཆེན་པོ་མཚོ་ནང་ན་གནས་པའི་མགོ་ཡན་ལག་མཇུག་མ་ལ་གནས་པའི་ལོ་འཁོར་12ཀྱི་ལྷ་ཆེན་པོ་དག་ཀྱང་སོ་སོའི་ཕྱོགས་སུ་བདེ་ལེགས་སུ་བྱོན་ཏེ་ཤར་སྟོད་ན་གནས་པའི་ཤིང་གི་མཐའ་དང་མེའི་མཐའ་དང་སའི་མཐའ་དང་ལྕགས་ཀྱི་མཐའ་དང་ཆུའི་མཐའ་དང་རྟ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། ཤར་སྨད་ན་གནས་པའི་ཤིང་གི་ཡུར་བུ་དང་མེའི་ཡུར་བུ་དང་སའི་ཡུར་བུ་དང་ལྕགས་ཀྱི་ཡུར་བུ་དང་ཆུའི་ཡུར་བུ་དང་ཡུར་བུ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ། ཤར་ལྷོའི་ས་ན་གནས་པའི་ཤིང་གི་གྲུ་དང་མེའི་གྲུ་དང་སའི་གྲུ་དང་ལྕགས་ཀྱི་གྲུ་དང་ཆུའི་གྲུ་དང་གྲུ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། ལྷོ་སྟོད་ན་གནས་པའི་ནི་ཤིང་གི་གྲུ་དང་མེའི་གྲུ་དང་སའི་གྲུ་དང་ལྕགས་ཀྱི་གྲུ་དང་ཆུའི་གྲུ་དང་གྲུ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། ལྷོ་སྨད་ན་གནས་པའི་ཤིང་གི་རྟ་དང་མེའི་རྟ་དང་སའི་རྟ་དང་ལྕགས་ཀྱི་རྟ་དང་ཆུའི་རྟ་དང་རྟ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། ལྷོ་ནུབ་ན་གནས་པའི་ཤིང་གི་ཀླུ་དང་མེའི་ཀླུ་དང་ལྕགས་ཀྱི་ཀླུ་དང་ཆུའི་ཀླུ་དང་ཀླུ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། ནུབ་སྟོད་ན་གནས་པའི་ཤིང་གི་དྲེའུ་དང་མེའི་དྲེའུ་དང་སའི་དྲེའུ་དང་ལྕགས་ཀྱི་དྲེའུ་དང་ཆུའི་དྲེའུ་དང་དྲེའུ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། ནུབ་སྨད་ན་གནས་པའི་ཤིང་གི་བྱ་དང་མེའི་བྱ་དང་སའི་བྱ་དང་ལྕགས་ཀྱི་བྱ་དང་ཆུའི་བྱ་དང་བྱ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། ནུབ་བྱང་ན་གནས་པའི་ཤིང་གི་ཁྱི་དང་མེའི་ཁྱི་དང་སའི་ཁྱི་དང་ལྕགས་ཀྱི་ཁྱི་དང་ཆུའི་ཁྱི་དང་ཁྱི་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། བྱང་སྟོད་ན་གནས་པའི་ཤིང་གི་ཕག་དང་མེའི་ཕག་དང་སའི་ཕག་དང་ལྕགས་ཀྱི་ཕག་དང་ཆུའི་ཕག་དང་ཕག་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། བྱང་སྨད་ན་གནས་པའི་ཤིང་གི་བྱི་བ་དང་མེའི་བྱི་བ་དང་སའི་བྱི་བ་དང་ལྕགས་ཀྱི་བྱི་བ་དང་ཆུའི་བྱི་བ་དང་བྱི་བ་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། བྱང་ཤར་མཚམས་ན་གནས་པའི་ཤིང་གི་གླང་དང་མེའི་གླང་དང་སའི་གླང་དང་ལྕགས་ཀྱི་གླང་དང་ཆུའི་གླང་དང་གླང་སྡེ་ལྔ་ཡང་མ་འཁྲུགས་ཤིང་ཞི་བ་དང་བདེ་ལེགས་སུ་བྱོས་སོ། འདི་ལྟར་ཀླུ་འཁོར་60ལ་གནས་པའི་ས་བདག་ཁྱེད་རྣམས་ཀྱང་དགྲ་དང་གཤེད་དུ་མ་འཛིན་ཅིག་ལྷ་དང་བན་དུ་སྐྱེས་ཤིག་ཨོཾ་ཀི་ལི་མི་ལི་པེ་ཏི་ལ། ཨ་དྷི་པ་ཏ་ཡེ་ཧུ་ཡ་ཧུ་ཡ། སུ་རུང་ཅི་ནི་ཨ་དྷི་མ་ཧ་ལི་སྭཱ་ཧཱ། ཕུན་སུམ་ཚོགས་པའི་རྒྱན་གྱི་སྔགས་འདི་བརྗོད་པ་ཙམ་གྱིས་དམ་པའི་ཆོས་ལ་ས་བདག་ཀླུ་རྣམས་ཡིད་ཆེས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་འགྱུར་ཅིག་བྱང་ཆུབ་སེམས་དཔའ་བརྒྱད་ཀྱི་མཚན་ལ་རྒྱ་ནག་སྐད་དུ་ཧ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 ། བོད་སྐད་དུ་སྐྱབས་ཆེན་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ་མ་ལངས་སྐྱེས་བུ་ཧ། བོད་སྐད་དུ་བླ་ན་མེད་པའི་ཧ་དང་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ་སྐྱེ་བོ་བོ་ཧེ་ཧུ་ཧུ། བོད་སྐད་དུ་དགེ་བའི་བཤེས་གཉེན་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ་ཡི་ད་དེ་ར་ཧན། བོད་སྐད་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་དང་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ་ན་ལ་ཧ་ན་ཧ། བོད་སྐད་དུ་རི་བོའི་དཔལ་དང་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ་ཧེ་ལེ་ནའི་སྐྱེ་བོ་ཧ། བོད་སྐད་དུ་དྲི་མ་རྣམ་པར་དག་པ་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ་མེ་ཏོག་མ། བོད་སྐད་དུ་མཐུན་འགྱུར་དང་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། རྒྱ་ནག་སྐད་དུ་པ་ཤ་ཧ། བོད་སྐད་དུ་ལྕེ་རྣམ་པར་དག་པ་དང་རྣམ་པར་སྒྲོལ་བའི་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་འདི་བརྒྱད་ཀྱི་བྱིན་གྱིས་བརླབས་ཀྱིས་མཁའ་ལ་རྒྱུ་བའི་རྒྱུ་སྐར་རྣམས་བྱོས་སོ། ཤར་ཕྱོགས་ན་གནས་པའི་སྨིན་དྲུག་དང་འདབ་མ་དང་གོས་དང་ལག་དང་ནབ་སོ་དང་རྒྱལ་དང་སྐག་དང་། དེ་དོན་ཡོན་ཏན་དང་མཐུན་པར་གྱིས་ཞི་བ་དང་བདེ་ལེགས་སུ་བྱོས་སོ། ལྷོ་ཕྱོགས་ན་གནས་པའི་གཡང་དཀར་ནས་ཆུ་དང་འབྲས་དང་སྒོ་དང་། མེ་ཤེལ་དང་ནག་པ་དང་ས་རི་དང་ས་ག་དང་དེ་དོན་ཡོན་ཏན་དང་མཐུན་པར་གྱིས་ཞི་བ་བདེ་ལེགས་སུ་བྱོས་སོ། ནུབ་ཕྱོགས་གནས་པའི་སེང་གེ་དཀར་མོ་ནས་ལྷ་མཚམས་དང་སྣྲོན་དང་སྣྲུབས་དང་ཆུ་སྟོད་དང་ཆུ་སྨད་དང་གྲོ་བཞིན་དང་བྱི་བཞིན་དང་དེ་དོན་ཡོན་ཏན་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ། བྱང་ཕྱོགས་ན་གནས་པའི་གཤིན་རྗེ་དཀར་མོ་ནས་མོན་གྲེ་དང་མོན་གྲུ་དང་ཁྲུམས་སྟོད་དང་ཁྲུམས་སྨད་དང་ནམ་གྲུ་དང་དབྱུ་གུ་དང་སྒྲ་སྙན་དང་དེ་དོན་ཡོན་ཏན་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་བྱོས་སོ། དང་པོ་སྐྱེས་པའི་སྐར་མ་ངན་རྣམས། བར་དུ་འབྲེལ་བའི་སྐར་མ་ངན་རྣམས། ཐ་མར་འདྲ་བའི་སྐར་མ་ངན་རྣམས། དམག་འདྲེན་པའི་སྐར་མ་ངན་རྣམས། སོ་ནམ་དང་ས་དཀར་བརྩིགས་པ་དང་། སོ་ནམ་དང་ས་དཀར་བརྩིགས་པ་དང་། ཁྱིམ་འབུབས་པ་དང་། བག་མ་གཏོང་ལེན་བྱེད་པ་དང་། ལས་དགེ་བ་ལ་སོགས་པ་ཅི་བྱེད་ཀྱང་གཟའ་སྐར་མ་བརྩིས་པའི་སྐྱོན་ལ་ཐུག་པའི་ས་བདག་ཀླུ་གཉན་རྣམས་ཁྲོས་པར་གྱུར་ན་མི་སྣ་ཚོགས་དང་ལྡན་པའི་མཐུ་འདི་བྱོས་སོ། ས་བདག་ཀླུ་གཉན་རྣམས་མ་འཁྲུགས་མ་གནོད་ཅིག་གལ་ཏེ་གནོད་པར་གྱུར་ན་མགོ་བོ་མཛེས་པ་70་གྱེས་ཤིང་ལུས་ཀྱང་ཚིག་པར་འགྱུར་རོ། མ་ཀ་ནི་ནི་ཀ་ནི་ཨ་བི་ཡ་ལ་མཎྜ་ལ་མཎྜ་ལ་སྭཱ་ཧཱ། གནམ་ས་རྣམས་ཀྱི་སྙིང་པོ་འདི་བརྗོད་པས་སྣང་སྲིད་ཀྱི་ས་བདག་ཀླུ་གཉན་ཞི་བའི་སེམས་ཀྱིས་མི་ཐུལ་བ་རྣམས་ནི་མགོ་བོ་མཛེས་པ་བདུན་དུ་གྱེས་ཤིང་གྱེས་པར་འགྱུར་རོ། གཞན་ཡང་ཤེས་རབ་ཆེན་པོའི་མཆོག་འཕགས་པ་ཤཱ་རིའི་བུ་དང་། དུད་འགྲོ་ཆེན་པོའི་མཆོག་འཕགས་པ་མོའུ་འགལ་གྱི་བུ་དང་། སྦྱངས་པའི་ཡོན་ཏན་གྱི་མཆོག་འཕགས་པ་འོད་སྲུང་དང་། མང་དུ་ཐོས་པའི་མཆོག་འཕགས་པ་ཀུན་དགའ་བོ་དང་། བསླབ་པ་ལ་གུས་པའི་མཆོག་འཕགས་པ་ནོར་འཛིན་དང་། འདུལ་བ་འཛིན་པའི་མཆོག་འཕགས་པ་ཉེ་བར་འཁོར་དང་། རྫུ་འཕྲུལ་གྱི་སྤྱན་མངའ་བའི་མཆོག་འཕགས་པ་མོས་པ་མ་འགགས་པ་དང་། དྲི་ཞིམ་ལན་ལྡོན་པ་ལ་མཁས་པའི་མཆོག་འཕགས་པ་རབ་འབྱོར་དང་། འཕགས་པ་བདེ་སྐྱེས་ཀྱི་བཀའ་ཡང་དག་པའི་བདེན་པ་དང་། ས་བདག་དང་ཆུ་བདག་དང་མེ་བདག་དང་རླུང་བདག་ཏུ་གྱུར་པའི་ལྷ་ཀླུ་མཐུ་བོ་ཆེ་རྣམས་ཡི་དྭགས་དང་མཐུན་པར་གྱིས་ཤིག་ཡང་ས་བདག་གི་རྒྱལ་པོ་ཤྲཱི་ཧ་རི་ཟླ་བ་ཅན་དང་ཕག་མགོ་ཅན་དང་ས་འཛིན་ལག་པ་ཆེན་པོ་དང་སའི་ལྷ་མོ་བརྟན་མ་དང་། ཤར་ཕྱོགས་ན་ས་བདག་ཐེ་སེ་དང་། ལྷོ་ཕྱོགས་ན་གཙང་མགོན་དང་། ནུབ་ཕྱོགས་ན་ས་བདག་ཧམ་པ་དང་། བྱང་ཕྱོགས་ན་ས་བདག་བེའུ་ཅན་དང་། ཤར་གྱི་སྟག་རྒྱལ་པོ་དང་། ལྷོའི་འབྲུག་སྔོན་པོ་དང་། ནུབ་ཀྱི་བྱ་དམར་པོ་དང་། ནུབ་ཕྱོགས་ཀྱི་རུས་སྦལ་ཆེན་པོ་དང་། ཤར་ལྷོ་མཚམས་ཀྱི་ས་བདག་བི་ལིང་འཕར་མ་དང་། བྱང་ཤར་མཚམས་ཀྱི་ས་བདག་གསེར་ཉི་འོད་དང་། ནུབ་བྱང་མཚམས་ཀྱི་ས་བདག་གྲངས་པ་མི་བོ་ཆེ་དང་། ལྷོ་ནུབ་མཚམས་ཀྱི་ས་བདག་གྲུབ་བརྙེས་ལག་པ་ཅན་དང་། ཤར་གྱི་ས་བདག་འཁོར་ནག་པོ་ཅན་དང་། ལྷོའི་ས་བདག་ནི་བ་དན་སེར་པོ་ཅན་དང་། ནུབ་ཀྱི་ས་བདག་གསེར་གྱི་མཆོག་མ་ཅན་དང་། བྱང་གི་ས་བདག་སེར་པོ་ཅན་ལ་སོགས་ཏེ་ས་བདག་གི་རྒྱལ་པོ་དེ་རྣམས་ཀྱི་ཡོན་ཏན་དང་མཐུན་པར་གྱིས་ཤིག་ཞི་བ་དང་བདེ་ལ་སྤྱོད་ཅིང་། ས་བདག་གངས་རི་ལ་གནས་པ་དང་། རྫ་རི་དང་སྲིབ་རི་དང་། སྤང་གཤོང་སྟོད་སྨད་ལ་གནས་པའི་ལྷ་ཀླུ་སྨན་དང་། བྲག་རི་ལ་གནས་པའི་རྗེ་བདུད་རྗེ་བཙན་དང་། ལྟེང་ཀ་ཆུ་སྨད་ལ་སོགས་པ་ལ་གནས་པའི་ལྷ་ཀླུ་དང་། གཞན་ཡང་ཞིང་གི་ཚངས་པ་དང་། མཁར་གྱི་རྩེ་ལ་དང་། རྩིག་རྨང་ལ་གནས་པའི་བེའུ་ནག་དང་། ལྷའི་འདབས་ལ་གནས་པའི་གཞོན་ནུ་དང་། ཐུར་དང་། ཕྱེད་ཀ་ལ་གནས་པའི་ཁྲི་སྙན་དང་། ཐབ་ལ་དང་། ཞིང་མོ་ལ་གནས་པའི་གོས་སྔོ་ཅན་དང་། སོ་ན་ལ་གནས་པའི་ས་བདག་ལྷ་ཀླུ་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག་གཞན་ཡང་ཁམ་སེར་གྱི་ས་བདག་སྤྱི་དཀར་དང་། ཉི་ནག་དང་། གསུམ་ལྡིང་དང་། བཞི་ལྗང་དང་། ལྔ་སེར་དང་། དྲུག་དཀར་དང་། བདུན་དམར་དང་། བརྒྱད་དཀར་དང་། དགུ་དམར་དང་། དགུ་ཆུ། སྐྱེ་ཆུ་བརྒྱ་བྱིན་ལ་གནས་པའི་ས་བདག་ཁྱེད་རྣམས་ཡོན་བདག་དང་མཐུན་པར་གྱིས་ཤིག་ཞི་བ་དང་བདེ་ལ་སྤྱོད་ཅིང་། གཞན་ཡང་རྒྱ་མཚོ་དང་ཆུ་ཕྲན་དང་ནགས་ཚལ་དང་ཤིང་དང་སྤྲིན་གྱི་ལྷ་འོད་ཟེར་ཅན་དང་། གྲགས་པ་ཅན་དང་། རབ་གསལ་ཅན་དང་། འབར་བ་ཅན། རྫུ་འཕྲུལ་ཅན་གྱི་ལྷ་ཀླུ་ཀུན་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་གྱུར་ཅིག་ཨོཾ་ཀཱི་ལ་པ་རི་ཤ་ཝ་ཡ་ཧཱུྃ་ཧོ་ཐ་ཐ་ཐ་ན་མ་སརྦ་སྭ་ཧཱ། གཞན་ཡང་ས་བདག་ཐེ་སེ་རྒྱལ་པོ་དང་། ཐེ་ཁྱིམ་བཙུན་མོ་དང་། ཧ་ནི་ཧང་པན་དང་། ཏེན་ཛ་སྲས་པོ་དང་། གཙང་མགོན་བློན་པོ་དང་། བླ་མ་མཁྱེན་བརྩེ་ཤར་སྐུ་སྲུང་དང་། སེ་ལོ་ས་ཆ་སེའུ་གདན་སྟེང་དང་། ད་ཏྲི་རང་དང་། ནོར་སྲུང་བྱ་ར་བ། ཐོས་འཛིན་ཧར་གྱི་གནས། དཀར་ཤམ་དཔལ་སྡེ་དང་། གནམ་ལྡིང་སེར་སྣ་འབྲུག་སྔོན་ཆུ། རྟ་དཀར་ཧན་པོ་སྟེང་ཆེན་དང་། རྣམ་ཤེས་འབྲུག་ལྷ་གབ་པ་དང་། བྱི་ལམ་ཕག་པོ་ཟླ་ལུང་ལྷ་ལ་ངོས་ས་རྒྱལ་ས་མན་ས་ཡི་བརྟན་མ་དང་། ས་བདག་རྒན་རྒོན་ནང་ལ་དང་། སྔ་སོར་ནི་བྱི་ལམ་སྔོན་མོ་ཅན་ནི། བསྙེན་པར་མགོ་དགུ་དང་། ལྷ་དགུ་ས་རྒྱལ་ལྷ་ལྔ་རྣམ་མཁྱེན་རྣམས་ཀྱང་ཡོན་བདག་དང་མཐུན་པར་གྱུར་ཅིག་ཞི་བ་དང་བདེ་ལེགས་སུ་སྤྱོད་སོ། ཏྲི་ཏྲི་ཤུ་ན་ཏྲ་ཛ་ཤཱཀ་ཛ་ཏྲ་ཛ་ཏྲ་ཧཱུྃ་ཛ། ཨོཾ་བོ་དྷི་ཙིཏྟ་པྲ་ཏི་ཀ་རོ་བོ་དྷི་ཙིཏྟ་ཨོཾ་ཨཏྟ་ཡ་ན་ཀི་སི་ཛ་ཐུང་ཐུང་ར་ཛ་ཧ་ཧམ་ཧ་ཧམ་རམ་རམ་མ་ཧཱ་ཀཱ་ལ་ཀར་ཀར་པུ་རུ་ཏ། ཨར་དོ་ཏ་ཡམ་ཡམ་ཁམ་འབྲུ་བདུད་སྭཱ་ཧཱ། ཨོཾ་མུ་ར་དྷི་མུ་ར་དྷི་སྭཱ་ཧཱ། མར་མེར་ཐུམ་ཐུམ་རྣམ་སྲས་ལྟོ་ཆེན་པོ་འདི། བཀྲ་མི་ཤིས་པ་ཐམས་ཅད་ཤིས་པར་གྱུར་ཅིག་ས་བདག་ཁྱེད་རྣམས་མཉེས་པར་གྱིས་ཤིག་བྲག་གཉན་ཆེན་པོ་མ་རིལ་ཅིག་ས་ཆེན་པོ་མ་འདྲིལ་ཅིག་ཆུ་ཆེན་པོ་མ་འཁྲུག་ཅིག་སྐར་མདའ་ས་ལ་མ་འགྲིལ་ཅིག་མེ་ལྕེ་ས་ལ་མ་འབེབས་ཤིག་སེར་བ་དྲག་པོ་མ་འབེབས་ཤིག་མི་ནད་ཕྱུགས་ནད་མ་བཏང་ཞིག་སད་སེར་བཙའ་དང་མུ་གེ་མ་བཏང་ཞིག་ཁྱུང་དམར་པོ་གཤོག་པ་མ་གཡོ་ཞིག་འབྲུག་སྔོན་མོ་སྐད་ནི་མ་འདེད་ཅིག་སྤྲེའུ་སེར་པོ་གར་མ་བྱེད་ཅིག་ཉ་དཀར་མོ་རྔ་མ་མ་གཡོ་ཞིག་གཡུ་ཡི་བྱི་བ་ཁྱི་སྐད་མ་ཟུག་ཅིག་སྤ་དགྲ་བོ་མ་འདྲོག་ཅིག་སྦྲུལ་ནག་པོ་ལྕེ་མ་རྐྱོང་ཞིག་གཡག་ཁམ་པ་རུ་མ་འདར་ཅིག་གླང་པོ་སྟ་རེ་མ་འདོར་ཅིག་འདུ་ལོ་ཁྲོ་མོ་མ་འཁོན་ཅིག་བདུད་དང་ཙི་ནས་མ་འདྲོག་ཅིག་ཞི་བ་དང་བདེ་ལེགས་སུ་གྱུར་ཅིག་དེ་ལ་ཆོས་ཞེས་བྱ་བ་ནི། བྱང་ཆུབ་ཏུ་སེམས་རིན་པོ་ཆེ་བསྐྱེད་ནས་ཐུགས་རྗེ་ཆེན་པོས་འགྲོ་བ་སེམས་ཅན་གྱི་དོན་བྱེད་པ་ལའོ། སྣང་ཞེས་བྱ་བ་ནི་སྤྲུལ་པའི་མཐའ་སྣ་ཚོགས་ཅིར་ཡང་སྣང་བ་ལ་བྱའོ། བརྒྱད་ཅེས་བྱ་བ་ནི་མ་འདྲེས་པའི་ཆོས་བརྒྱད་ཀྱི་ས་ལམ་བྱེད་པ་ལ་བྱའོ། དེ་ལྟ་བས་ན་ཆོས་ཆེན་པོ་རྣམས་ས་རྣམས་ཀྱིས་འདི་མཆོད་པའི་སའོ། ས་སྟེང་བར་སྣང་ལ་གནས་པའི་ས་བདག་དང་། ཀླུ་གཉན་རྣམས་ཡོན་བདག་དང་མཐུན་པར་གྱུར་ཅིག་གཞན་ཡང་ཤིང་གི་ལྷ་གཟི་བརྗིད་འཆང་མ་དང་། སྨན་གྱི་ལྷ་མོ་གྲུབ་པའི་ལྷ་འདྲེ་དང་། སའི་ལྷ་མོ་བརྟན་མ་དང་། ས་འཛིན་ལག་པ་ཆེན་པོ་དང་། ཀླུའི་རྒྱལ་པོ་རབ་བྱེད་དང་། མངའ་བདག་ཆེན་པོ་སྡེ་ལྔ་ལ་སོགས་པ་རྣམས་ཀྱིས་ཀྱང་ཐབ་དང་གཞོབ་མ་བསྣོལ་ཅིག་ཁམས་གསུམ་ན་གནས་པའི་སེམས་ཅན་རྣམས་བདེ་ལེགས་སུ་གྱུར་ཅིག་དག་སྟོབས་ཆེ་བར་མཛད་དུ་གསོལ། འཕགས་པ་ནགས་ཚལ་རྣམས་ཀྱིས་མདོ་སྡེ་འདི་རྒྱ་ཆེར་སྟོན་ལ་བསྔགས་པར་བགྱིས་སོ། ཡང་དག་པར་སྟོན་ནོ། གསལ་བར་བརྗོད་དོ། གསུང་བའི་གྲགས་པའི་ བྱིན་རླབས་ཀྱིས་ས་བདག་ལྷ་ཀླུ་ཀུན་ནས་དགའ་ཞིང་ཡི་རང་ནས། མཆོག་ཏུ་སེམས་བསྐྱེད་ནས་ཞི་བ་དང་བདེ་ལེགས་སུ་གྱུར་ཅེས་བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་པ་དང་། ཕྱོགས་བཅུའི་བྱང་ཆུབ་སེམས་དཔའ་ཐོགས་པ་མེད་པ་ལ་སོགས་པ། ལྷ་དང་མི་དང་ལྷ་མ་ཡིན་དང་ཀླུ་དང་གནོད་སྦྱིན་ལ་སོགས་པའི་འཁོར་ཐམས་ཅད་རྗེས་སུ་ཡི་རང་སྟེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བརྩོན་བར་དུ་གཅོད་པ་སེལ་བའི་རིག་སྔགས་རྦད་དོ། ཨོཾ་བཛྲ་ཙནྡྲ་མ་རོ་ཤ་ན་ཧཱུྃ་ཕཊ། ཨོཾ་ཨ་པྲ་ཏི་ཧ་ཏ་བ་ལ་ཧཱུྃ་ཕཊ། སརྦ་བིଘ་ན་མ་ཨནྟ་ར་ཡ་ཝ་ནི་ཤ་ཀ་ར་མ་ར་ཡ་ཕཊ།